ཚང་མ་ལོ་རྟེན་འབྲེལ་སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་རིང་ངེད་ཀྱི་སློབ་ཚན་ག་ལབ་པ་ཡིན་ཟེར་ན། ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱ་ལུགས་ཀྱི་གླིང་བུ་བཏང་སྟངས་འདི་ག་འདྲས་ཡིན་མིན་འདི་ང་ད་རིང་སློབ་ཁྲིད་བྱེད་ཀྱི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ལ་ཞུ་ཡས་ལ། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ད་ལྟ་གཟིགས་མཁན་གསར་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཅིག་ང་ཚོ་བོད་པའི་གི་སྲོལ་རྒྱུན་རོལ་ཆ་གི་རྨང་གཞི་ཚང་མ་ངས་སྒང་ལ་བརྙན་ཐུང་ནང་ལ་འགྲེལ་བཤད་བརྒྱབ་ཟིན་པ་ཡིན། ཁྱེད་རང་ཚོ་འདི་ནང་གཟིགས་རོགས་གནང་། ཨ་ནི་བར་ལ་དྲིལ་བུ་དམར་པོ་དཀྲོལ་མེད་ན་དཀྲོལ་རོགས་གནང་ལབ་ཞུ་ཡས་ཡིན། ཨ་ནི་ད་ད་རིང་ངེད་ཀྱི་སློབ་ཚན་འདི་བོད་རྒྱལ་ཁབ་ཆེན་པོའི་རྒྱ་ལུགས་ཀྱི་གླིང་བུ་འདི་ག་འདྲས་བཏང་གི་ཡོད་མེད་ཅོ་རོ། འོ་འདི་ངས་འདི་བཏང་གི་ཡིན་རོ། ཨ་ནི་ང་དང་པོ་གཅིག་གལ་ཆེ་ཤོས་གཅིག་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་རྒྱ་ལུགས་འདི་གི་སྒྲ་གདངས་འདི་མར་འདུག་བཏང་ཡོང་དུས་ཙམ་པ་ལ་རི་དམ་ཟིན་མེད་ཅིག་ཡོད་རེད། འདི་ནང་ལ་རི་དམ་ཟིན་མེད་འདི་རི་དམ་བཞི་བཞི་ཟིན་དགོས་རེད། འོ་འདི་གལ་ཆེ་ཤོས་བྱས། བཞི་འདི་ག་འདྲས་རེད་ལབ་ན། ད་ལྟ་ང་ཚོ་གི་ད་ངས་འདི་མར་སྒྲ་བཏང་བ་འགྲོ་ཡིན་ན། སོ་ལ་དོ་རེ་རེ་དོ་ལ་དོ་སོ། སོ་དོ་ལ་སོ་མི་ལ་སོ་མི་དོ། རེ་མི་སོ་ལ་སོ་དོ་ལ་སོ་མི། རེ་མི་སོ་ལ་དོ་སོ། སོ་ལ་སོ་མི་དོ་རེ། སོ་སོ་སོ་མི་དོ། སོ་མི་སོ་དོ་སོ་ལ། སོ་ལ་སོ་མི་སོ། སོ་དོ་ལ་སོ་མི་དོ་རེ་མི་སོ། མི་སོ་དོ་སོ་མི་སོ་ལ་སོ་ལ་དོ་སོ་མི་དོ་མི་རེ། ལ་དོ་སོ་ལ་མི་སོ། དོ་རེ་མི་སོ་ལ་སོ་ལ་དོ། དོ་རེ་སོ་མི་དོ་རེ་མི་སོ་མི་རེ། སོ་མི་སོ་དོ་སོ་ལ་སོ་མི་སོ། སོ་དོ་ལ་སོ་མི་དོ་རེ་མི་ལ་སོ་ལ། དོ་རེ་མི་ལ་སོ་ལ་མི་རེ་དོ། འདུག་སེ་བཏང་ཡས་བྱས། ང་ཚོ་རྒྱ་ལུགས་ཀྱི་གླིང་བུ་འདི་མཐའ་མ་བཏང་སྟངས་སྦྱོར་འོང་འདི་ཡར་བཀྱག་ཡ་ད་རོ། ང་ཚོ་སྤྱི་བཏང་གི་ནམ་རྒྱུན་རྒྱ་ལུགས་གཞས་ཁ་ནས་མར་འདུག་སེ་བཏང་དུས་ཙམ་པ་ལ་འདུག་སེ་བྱས་ནས་སྒྲ་འདི་ཡན་ད་འདུག་སེ་བྱས་ནས་མར་བཞག་ཡ་རོ། ཨ་ནི་ཡན་ད་ང་ཚོ་ནམ་རྒྱུན་ང་ཚོ་རྔ་དང་རྔ་གླིང་མཉམ་དུ་བཏང་དུས་ཙམ་པ་ལ། དོ་རེ་མི་ལ་སོ་ལ་མི་རེ་དོ་ལ་ནི་རྔ་གླིང་འདི་ཡར་བཀྱག་དགོས་རེད། ཨ་ནི་གཞས་ཀྱི་སྐད་སྦྱོར་འོང་འདི་འདུག་སེ་བྱས་ནས་ཁ་ཐུག་མར་བཞག་ཡ་རེད་ལ་ནི་ཞུ་ཡ་ཡིན་ར། ང་ཚོ་རྒྱ་ལུགས་བཏང་དུས་ཙམ་པ་ལ་འདི་སྐད་མཐའ་མ་འདི་ཡར་བཀྱག་ཡ་མར་བཞག་ལ་ནི་ཞུ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱིས་ད་ང་བོད་རྒྱལ་ཁབ་ཆེན་པོའི་རྒྱ་ལུགས་ཀྱི་གླིང་བུ་འདི་ང་བཏང་གི་ཡིན་རོ། ཐུགས་རྗེ་གནང་། ད་ལྟ་ངས་རྒྱ་ལུགས་བཏང་སྟངས་བྱོས་ར། འོ་འདི་གི་གླིང་བུ་བཏང་སྟངས་འདི་འདུག་སེ་རེད། ཨ་ནི་ད་འདོད་མགོ་ཚོས་མེད་ན་ཨ་ནི་བརྙན་ཐུང་སྔོན་མ་བཟོས་ཚར་རྒྱུ་ནང་ལོགས་ལ་ཅིག་ཕེབས་རོགས་གནང་། ཁྱེད་རང་ཚོ་གི་ཅིག་ཡང་ང་ཚོ་གླིང་བུའི་གི་མཛུབ་མོ་བཀྱག་སྟངས་བྱོས་ར། དང་པོ་འོ་འདི་ནང་ལོགས་ལ་གཟིགས་རོགས་གནང་། སྒྲ་གང་གི་ལ་མཛུབ་མོ་འདི་བཀྱག་ཡོད་མེད་འདི་ངེས་པར་དུ་གཟིགས་རོགས་གནང་། འདི་སྒྲ་གང་གི་ལ་མཛུབ་མོ་བཀྱག་ཡོད་འདི་ཧ་གོ་ཚར་ན་ཨ་ནི་གཞི་ནས་ཁྱེད་རང་ཚོ་ད་རྒྱ་ལུགས་སྦྱང་མཁན་འདི་ཚོ་ ཨ་ནི་རྒྱ་གླུ་སྒང་ལ་ཨ་ནི་སྒྲ་གདངས་འདུག་སེ་མར་སྦྱང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ངས་ལེ་ཚན་རྗེས་མ་ནང་ལ་ཡང་འགོ་ནས་ཡང་བསྐྱར་མཇལ་ཡོང་།